རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། གལ་སྲིད་ངའི་བརྙན་ཐུང་ལྟ་མཁན་གསར་པ་འདྲ་ཅིག་ཡིན་ན་གུས་མོ་ང་རང་མིང་ལ་ཕུར་བུ་སྒྲོལ་མ་ལབ་ཀྱི་ཡོད། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་ལབ་དགོས་རེད། ད་ལྟ་དེ་བེ་ལ་ཀུ་པི་ས་ཆ་ནས་ཆུ་ཚོད་1་ལམ་ཁ་འགྲོ་ཅིག་རེད་ཤག་ད་ལྟ་དེ་ས་ཆ་ཞིག་འདུག་མ་རི་གི་ཊི་ལབ་ས་ཅིག་ཨ་ནི་དེ་ལ་ང་ཚོ་ད་ལྟ་འཆམ་འཆམ་ཅིག་འགྲོ་དགོས་བསམ་སོང་། ང་དང་ང་གྲོགས་མོ་ང་ཚོ་འཆམ་འཆམ་ཅིག་འགྲོ་དགོས་བསམ་སོང་ར། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ངས་ཕར་ལ་ད་ག་རེ་ག་རེ་ཡོད་པ་དེ་ད་རིང་ངས་སྟོན་དགོས། ད་ང་ད་ཐེངས་མ་དང་པོ་ཡིན། ཨ་ནི་ངས་རྣམ་པ་ལྷན་རྒྱས་ཚོ་ལ་ད་ཕར་ལ་དམིགས་བསལ་གྱི་ག་རེ་ག་རེ་འདུག་ཅིང་རྗེས་མ་ཡང་ཁྱེད་རང་ཚོ་མ་འོངས་པ་སླེབས་པ་ཡིན་ན་ཡང་ཁྱབ་མེད་ལ་ཁྱད་པར་ཡོང་གི་རེད་བ། ཨ་ནི་ཁྱེད་རྣམ་པ་བརྙན་ཐུང་དེ་ཐུགས་སྤྲོ་བོ་ཡོང་བའི་དང་རེ་བ་ཡོད། ཨ་ནི་ཕར་ལ་མཇལ་ཡོང་། ད་ག་རེད་ནི། འགྲེལ་བཤད་རྒྱག་མཁན་ཁོ། ད་དེ་ང་ཚོ་པི་ལན་ཊེ་ཤན་འདྲ་མི་འདྲ་བཏབ་འདུག་ཁོ་ཚོ་དེ་ལྟ་ག་འགྲོ་ཡ་རེད། འདི་མ་རི་གི་ཊི་ལབ་ས་ཆ་འགྲོ་དུས་ག་ལ་འདི་དཀྱིལ་མ་ལ་འཁེལ་གྱི་འདུག་ལམ་ཁ། མི་གཅིག་གཅིག་ལ་སྒོར་མོ་200་200་རེད་ཤག་དེ་ནི་ང་ཚོ་རྩི་ཤིང་ལྟ་ག་འགྲོ་ཡ་རེད་དེ། Here you can see avocado fruit. ནས། ད་ཁོ་འགྲེལ་བཤད་རྒྱག་གི་ཡོད་རེད་ཕོན། Two varieties of coffee, Robusta coffee and Arabica coffee. In India, we have two varieties only. And Robusta coffee is a fully normal coffee used in India as a filter coffee, and Arabic as a Starbucks variety. Yeah, a premium coffee, like David of coffees. And here you can see a chili. Its name is bird eye chili. Season plants are all season plants. དེ་ཚང་མ། དེ་ཚང་མ་ད་ལྟ་ཀོ་ཧྥི་རེད་ཤག་ཀོ་ཧྥི་དང་ཨེ་ཝོ་ཀེ་ཌོ་སྡོང་པོ། ཨ་ནི་འདི་ད་ལྟ་ག་ལབ་དགོས་རེད། ཀོ་ཧྥི་འདྲ་མི་འདྲ་འདུག་རེད་ཤག་ཕལ་ཆེར་ཀོ་ཧྥི། ཀོ་ཧྥི་རྐྱང་རྐྱང་རེད་ཤག་དེ་ཁོང་ཚོ་ཡག་པོ་དཔེ་འདི་བྱས་ཤག་ག་ལབ་དགོས་རེད། དཔེ་ཨོར་ག་ནའི་ཛི་ཡག་པོ་བྱས་ཤག་མི་འདྲ་མི་འདྲ་འགྲོ་མ་ཆོག་བྱས་ཊི་ཀེ་ཊི་ཐོག་ནས་ཚང་མ་ཨེ་འདྲ་བྱས་ནས་གའིཌ་བྱེད་མཁན་སླེབས་ཀྱི་འདུག་འདི་ཁ་ལག་དེ་འདྲའི་ཚལ་བཟོས་དུས་ག་ལ་འདི་ལོ་མ་ཅིག་བླུགས་དང་ཁོང་ཚོ་མ་ས་ལ་ཊའིབ་དེ་འོ་འདི་རེད་ཤག་དེ། དེ་སྡོང་པོ་དེ་འོ་འདི་རེད་ཤག་དེ་སྡོང་པོ་མིང་བྲིས་འདུག་ཨ་འདི་རེད་ཤག Normally, the cardamom is in black in color. ཀར་ཌ་མོན་རེད་ཤག་འདི་ཨི་ལའི་ཅི་ར། འོ་འདི་འདི་བ་ནས་སྐྱེ་གི་འདུག་འདི་བ་ནས་མེ་ཏོག་བྱས་ཨ་འདི་བ་ལ་སྐྱེ་གི་རེད་ས་མ་བྱས། ད་དེ་ཁོང་ཚོ་གི་ཞུ་བཏབ་འདུག་ད་དེ། ད་ང་ཚོ་དང་སྐོར་ར་རྒྱག་མཁན་རྒྱག་མཁན་འགྲོ་དུས་དེ། གནམ་གཤིས་ད་དཔེ་སྐྱིད་པོ། It goes in 45 feet of height, and we extract the gum and we crystallize it, we melt it, and we make a powder and sell it to LG market. From there you get it as LG Hing. Asafoetida. Hing. Through a market you get it. You know hing? Hing powder. Yeah, hing powder. Yeah, it's the one. Asafoetida. Normally black pepper, white Black pepper. Pepper plant is a creeper. It grows only in the silver oak woods. Yeah, and it climbs till end of a tree, and you get the fruit from these locations, root location. Normally peppers are green in color. After drying in a sunlight only, you get it black pepper. And you get a white pepper also, right? Normally they remove the outer skin of black pepper, that's white pepper. So it's so costly. It will be seal of a government. Then it's approved from a government. དེ་ཁོ་དེ་ག་བྲིས་བྱས་དོ་སེན་ཊྲལ་ Yeah. And that is the place of sandal. Normally this plantation is having for 60% of sandal in that area. And it's under government, semi-government. Half goes to government, half goes to private. དེ་ཚང་མ་སེན་ཌལ་བ་ཅིག་རེད་ཤག་དེ་སེན་ཌལ་སྡོང་པོ། And there are red sandal also. Yeah. And there are three sample piece for sandal. This one? Sandal. བེང་ཀོག་ཙམ་པ། With the license for 103. དེ། སྙིང་རྗེ་མོ་དེ་དེ། ད་འདི་ཚང་མ་ཁོང་ཚོ་པི་ལན་ཊེ་ཤན་བྱེད་རྒྱུ་རེད་ཤག་རྩི་ཤིང་བཏབ་རྒྱུ། དེ་ལ་འདྲ་མི་འདྲ་འདུག་ཀོ་ཧྥི་ནི་ཅིག་མང་ཆེ་ད་ཁོང་ཚོ་ཀོ་ཧྥི་རེད་ཤག་མེ་ཇོ་རི་ཊི་ཀོ་ཧྥི་རེད་ཤག་མང་ཆེ་བ་ཀོ་ཧྥི་རེད་ཤག་ཨ་ནི་སི་པན་མང་པོ་འདུག་བཏབ་ཤག་ར། ཐང་ར་ཆེ་སྐྱེན་ཚ་ཚ་ནི། ད། སླེབས་ཡོད། ཚོ་ད་ལྟ་ཡར་འགྲོ་ཡ་ཡིན། གཉིས་གང་ལ་ད་དུང་ག་རེ་ག་རེ་ཡོད་དེ་སྟོན་གྱིན་སྟོན་གྱིན་བྱེད་དགོས། སྐྱིད་པོ་བྱུང་སོང་། ད་རྒྱུན་རིང་པོ་ཅིག་ལ་ག་ལབ་དགོས་རེད། ཨེ་འདྲ་རྩི་ཤིང་མང་པོ་ཡོད་ས་ཀྱི་མ་འགྲོ་ཞིག་ལས་རོགས་དཔེ་སྐྱིད་པོ་འདུག་ཞེས་དེ་ང་ཚོ་དེ་ཕྲེང་བ་བཟོས་ཤིག་དང་འོ་འདི་སྡོང་པོ་དེ་རེད་ལ་སོང་འདི། རོགས་ཞིག་དེ་སྡོང་པོ་དེ། དེ་རེཌ་སི་ཡ་སི་ཊོན་ལབ་ཤིག་དང་སི་ཊོན་ལ་རང་ཡང་རྡོ་རེད་མ་བསམ་ལ་དེ་དེ་རེད་ས། ཤིང་སྡོང་འདི་ག་ཅིག་རྩ་བ་འདི་གིས་ང་ཚོ་སྣུམ་འདི་བཟོས་བྱས། ང་ཚོ་སྒལ་པ་ན་ཡ་དང་དེ་འདྲ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ང་ཚོ་ཡར་ཡར་འགྲོ་བསྡད་པ་རེད། ཁོ་གི་འགྲེལ་བཤད་རྒྱག་ཉན་རྒྱག་ཉན་བྱས་བྱས། And when the insect goes near its mouth, it's closer because it's insectivorous. Kidney shape ཡོད་ས། Kidney shape། དེ་འདྲ་ཤེབ་ཆགས་རྒྱུ་རེད། Kidney shape། གཉིས་ལ་ཡང་འདྲ་ཁ་འབྱེད་རེད་ལ་སོང་རྗེས་ལ་ནི་ཀིཌ་ནི་ཤེབ་ཆགས་ཀྱི་རེད། འདི་ཧལ་དི་ཊི་འདི་ལོ་མ་འདི་གི་སྣུམ་འདི་བཏོན་གྱི་རེད་ས། སྣུམ་བཟོས་བྱས་ང་ཚོ་མའི་གྷི་རེན་ན་ཚ་ལ་ཡོད་ར། དཔེ་ཀླད་པ་ནས་ན་དེ་འདྲ་བྱེད་ཀྱི་འདུག་དེ་འདྲས་དང་དེ་འདྲ་ལ་ཕན་པོ་ཡོད་རེད་ས། སྣུམ་འདི། སྡོང་པོ་ཞིག་འདུག་ཨ། འོ་འདི་ང་ཚོ་དྲི་མ་པར་ཕིའུམ་དེ་འདྲས་བཟོ་ཡ་རེད། བེད་སྤྱོད་གཏང་གི་ཡོད་རེད་ས། ཨ་གར་ཝུཌ་ཊི་ལ་དེ། One tree. One 6 feet long piece. Inside this layer, you get 6 feet long feet. Oh my God. And too expensive. In that two pieces of powder is used in attars, agarbattis, perfumes. Sapota དང་སཱ་པོ་ཊ་གཅིག་པུ། དེ། ད་ང་ཚོ་ད་ལྟ་དེ་རྩི་ཤིང་མང་པོ་བཏབ་རྒྱུ་ཚང་མ་སྐོར་ར་རྒྱག་བྱས། མཐའ་མ་དེ་ལ་ང་ཚོ་ཁོང་ཚོ་གི་ཚོང་ཁང་ཅིག་ལ་ཁྲིད་ཟེར་བ། ད་ལྟ་ངས་དེ་རྒྱ་གར་གྱི་ལབ་རྒྱུ་དེ་ངེད་ཀྱི་སྐད་ཆ་དེ་ཏིས་མིའུཊ་བཟོས་བཞག་ཡིན་པ། ཁ་ཅིག་ལབ་ན་ང་ཚོ་སུར་ཏིས་སྐད་ཚ་བོ་གོ་གི་ད་ཁོང་ཚོ་དེ་མེ་ཤིན་བཏང་རྒྱུ་ད་དེ་ཕྱིན། ངེད་ཀྱིས་ང་རང་རང་གི་དེ་འགྲེལ་བཤད་ཞིག་རྒྱག་དགོས་བསམ་སོང་། དེ་ཁོང་ཚོ་གི་མེ་ཤིན་རེད་ཤག་ར། ཁོང་ཚོ་གི་ད་ལྟ་དེ་འདི་ག་ཅི་ཡོད་ར། ཀོ་ཧྥི་ག་ཅི་འབྲུ་དེ་ཚོ་གང་ཚ་དང་པོ་ཉིད་ལ་འདི་བྱེད་ཀྱི་ཡོད་ས། མེ་ནང་སྲེག་གི་ཡོད་ས། སྲེག་ཚར་བའི་རྗེས་ལ་རོ་སི་ཊེཌ་བྱས་ཚར་བའི་རྗེས་ལ་ནི་ཁོང་ཚོ་གིས་དེ་སྲེག་ཚར་རྒྱུ་དེ་གང་ཚ་ད་ལྟ་དེ་མེ་ཤིན་གཞན་པ་ཞིག་འདུག་ར། ཨ་ནི་འོ་དེ་ནང་ལ་ཁོང་ཚོ་གིས་ཕར་བླུགས་བྱས། དེ་ནང་ལ་ཁོང་ཚོ་གིས་མཐའ་མ་དེ་ལ་ཁོང་ཚོ་གིས་མར་ཞིབ་བཤེར་བཏང་ནས་ཨ་ནི་ཀོ་ཧྥི་དེ་ཁོང་ཚོ་གིས་པེ་ཀེཊ་ནང་བླུགས་བྱས་ཨ་ནི་པའུ་ཌར་དེ་བཟོ་གི་ཡོད་རེད་ལ། ཨ་ནི་ཁོང་ཚོ་གི་ད་ལྟ་དེ་མེ་ཤིན་དེ་མང་པོ་འདུག་ར། མེ་ཤིན་སྣ་ཁ་གཉིས་འདུག་དེ་ནང་ལ་ཁོང་ཚོ་གིས་ཚང་མ་དེ་ནང་ལ་རོ་སི་ཊེཌ་བྱས་བྱས། སྲེག་བྱས། མཐའ་མ་དེ་ཁོང་ཚོ་གིས་མང་ཆེ་དེ་ད་ལྟ་སྲེག་ཤོག་ཞིག་བཏོན་ས་གོ་གི་དེ། དེ་ནང་ལ་མང་ཆེ་ཁོང་ཚོ་གིས་སི་ཊོག་བྱས་ནས་བཞག་ཤག་ར། བསགས་བྱས། དེ་ཁོང་ཚོ་ཁོ་རང་ཚོ་ག་ཚོད་དགོས་པ་ཡིན་ན་ནི་དེ་མང་ཆེ་ཡང་མི་འཆམ་འཆམ་སླེབས་མཁན་ད་དེ་ཚང་མ་ལ་ཁོང་ཚོ་གིས་སྟོན་གྱི་འདུག་ཨ། འདི་སྔོན་ལ་ད་ལྟ་ངས་འགྲེལ་བཤད་རྒྱག་ཚར་ཡིན་ར། འོ་འདི་འདི་རེད་དེ། དེ་ནང་ལ་ཁོང་ཚོ་གིས་ད་ལྟ་དེ་ཀོ་ཧྥི་ད་ལྟ་དེ་མང་ཆེ་སྲེག་ཚར་རྒྱུ་དེ་ཚོ་ཡོད་ར་བ། སྲེག་ཚར་རྒྱུ་དེ་རྔོ་ཚར་རྒྱུ་ཅིག་ཡོད་ར་བ། ད་དེ་ཚང་མ་ད་ལྟ་སྣུམ་དེ་ག་རེ་མེ་ལ་སྲེག་རྒྱུ་དེ་ཚོ་གང་ཚ་ད་ལྟ་དེ་འདི་མེ་ཤིན་ཅིག་དང་འོ་དེ་མ་ཐུ་རུ་ནས་ནི་ཁོང་ཚོ་གིས་མེ་ཤིན་དེ་བཏང་བྱས། དེ་ནས་མ་ནས་ནི་ཁོང་ཚོ་གིས་པའུ་ཌར་དེ་ད་ལྟ་ཀོ་ཧྥི་དེ་མ་པའུ་ཌར་ལ་བརྒྱུད་ནས་ནི་མ་དེ་བཏོན་ཡོང་གི་འདུག་འདི་དངོས་གནས་ཁོང་ཚོ་གིས་རྫས་ལུད་ཅིག་སྤྲད་མེད་རྒྱུ་བྱས། དྲི་མ་ཡང་དཔེ་ངན་པ་བྱས། དཔེ་འདི་རེད་ཤག་ག་ལ་འོ་ར། དྲི་མ་ཡོད་ངར་པ་ཅིག་རྦད་ཨོ་རི་ཇི་ནལ་ཁོ་རང་དངོས་གནས་ཁོ་རང་རེད་ཤག་ཨ་ནི་ང་ཚོ་གིས་ཁོང་ཚོ་འདི་རྩི་ཤིང་བཏབ་ས་ཁོ་ར་སྐོར་ར་རྒྱག་རུ་བ། ཨ་ནི་དཔེ་འདི་རེད། རྫས་ལུད་འདྲ་མ་འདྲ་སྤྲད་མེད་རྒྱུ་བྱས། ཨ་ནི་རྩི་ཤིང་འདི་ཚོ་ཚང་མ་དཔེ་ཡག་པོ་སྐྱེས་ཤག་སྤྱིར་བཏང་གི་ཁོང་ཚོ་ག་ཅིག་འདི་ད་ལྟ་ཚོང་ཁང་ལ་འོ་ར་ཁོ་རང་ཚོ་བཏབ་ཀྱི་ཡང་འདུག་ཁོ་རང་ཚོས་དེ་ཨོ་རི་ཇི་ནལ་གྱི་ཚང་མ་བཟོས་ཀྱི་འདུག་འདི་ཡག་པོ་འདུག་ཁོང་ཚོ་འགྲེལ་བཤད་རྒྱག་མཁན་ཡང་དཔེ་ཡག་པོ་བྱས། ཨ་ནི་རྗེས་མ་འགའ་ཤས་ཡང་ཀོ་ཧྥི་འཐུང་མཁན་མང་པོ་དེ་འདྲ་ཡོད་ན། ཁྱེད་རང་ཚོ་ད་ལྟ་འདི་ཀུ་ཤལ་ནས་ཡར་འགྲོ་དགོས་འདུག་ལམ་ཁ་དེ། ད་བེ་ལ་ཀོ་པི་དེ་ངས་ཡིན་ན་ཧ་གོ་གི་ར། ཀུ་ཤལ་ནས་ཡར་འགྲོ་དུས་ག་ལ་དེ་ས་ཆ་ཅིག་སླེབས་ཀྱི་འདུག་ཀོ་ཧྥི་ག་ཅིག་པི་ལན་ཊེ་ཤན་འདྲ་བོ་བྱེད་ས་འདྲ་བོ་ཅིག་རེད་ཤག་དེ་ལ་ཁོང་ཚོ་གིས་ནི་ཀོ་ཧྥི་པེ་ཀེཊ་ནང་ལ་བྱས། དེ་མཉམ་དུ་ཁོང་ཚོ་གིས་ཤིང་སྡོང་འདྲ་མ་འདྲ་བཏབ་ཡོང་དུས་ག་ལ་ཨ་ནི་དེ་མཉམ་དུ་ཁོང་ཚོ་གིས་དེ་མང་པོ་བཙོང་གི་འདུག་ག་རེ། པི་ཀལ་སི་དེ་འདྲ་ཡང་ཨ་ཅར་ཡང་མང་པོ་འདུག་དེ་པ་ཡང་ཝའིན་ཡང་མང་པོ་བཟོས་ཤག་དེ་པ་ཡང་ཌེ་ཀོ་རེ་ཤན་ཅ་ལག་དེ་འདྲ་ཡང་དཔེ་མང་པོ་བཟོས་ཤག་ད་ངས་ད་ལྟ་དེ་ཁོ་གི་ཀོ་ཧྥི་ག་ཅིག་ཏིས་ཏིས་འགྲེལ་བཤད་རྒྱག་འདོད་རེད། འདི་ངས་ཞེ་དྲག་དེ་ཁོ་ག་ཅིག་སྐད་ཆ་དེ་སྟོན་མོ་བ་བྱས་ངས་ར་ཏིས་ཏིས་འགྲེལ་བཤད་རྒྱག་ཤོག་ར། མང་ཆེ་འདི་ག་ལ་དྲི་མ་འདྲ་བོ་འདྲ་བོ་འདྲ་བོ་རེད་ཤག་ད། ཏིས་ཏིས་ཁྱད་པར་འདུག་ནམ་རྒྱུན་ཀོ་ཧྥི་བཏུང་བསྡད་མཁན་ཡིན་ན་རོ། ཨ་ནི་ཏིས་ཅིག་ད་བྲོ་བ་ལམ་སང་ཧ་གོ་ས་རེད། ད་ང་འདྲ་བོ་ཆ་བཞག་ན་ཀོ་ཧྥི་མང་པོ་ད་བཏུང་གི་ཡོད་ར། ཡིན་ནའི་རྐང་གཅིག་གཉིས་ཀ་ཅིག་ངས་བྲོ་བ་དེ་ཏིས་ཅིག་ཧ་གོ་ས་ར། གཞན་པ་མང་ཆེ་ཀོ་ཧྥི་འགའ་ཤས་དྲི་མ་ངར་པ་ཡོད་རྒྱུ་དང་ལའིཊ་ཡོད་རྒྱུ་ཁྱད་པར་ཞུ་འདུག་ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་དེ་ད་ལྟ་དེ་ཀོ་ཧྥི་ག་ཅིག་པི་ལན་ཊེ་ཤན་བྱེད་ས་དེ་ལ་གལ་སྲིད་འགྲོ་བ་ཡིན་ན། ཁྱེད་རང་ཚོ་ད་ག་ལ་འོ་རེད། སྐྱིད་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་སོ་སོ་ལ་དགོས་ཡ་ཡོད་རྒྱུ་ཡང་ཅ་ལག་དེ་འདྲ་མང་པོ་རག་གི་རེད་བསམ་གྱི་འདུག་དེ་ཁྱེད་རང་ཚོ་དེ་ཅིག་གཟིགས་དང་ར། དེ་ཚང་མ་ཝའིན་རེད་དེ། ཝའིན་ཕི་ལེ་ཝར་སྣ་ཁ་འདྲ་མ་འདྲ་འདུག་ཨ་ནི་ཁྱེད་རང་ཚོ་རྗེས་མ་རུ་བ་འཆམ་འཆམ་སླེབས་པའི་ཞོར་ལ་ཝའིན་ད་བཏུང་མཁན་ཡོད་ར་ཁ་ཤས། དེ་ཤིང་ཏོག་ག་ཅིག་ཕི་ལེ་ཝར་ར། ཨ་ནི་འདི་ཤིང་ཏོག་ཕི་ལེ་ཝར་འདྲ་མ་འདྲ་འདུག་ར། ཨ་ནི་འདི་པ་ཡི་གོང་སྒོར་མོ་100་དང་150་དེ་འདྲའི་ཁྱད་པར་ཤོར་གྱི་ཡོད་ས་རེད། གལ་སྲིད་ངས་ནོར་མེད་ན། ད་100་ད་ཁྱད་པར་ཤོར་གྱི་འདུག་ར། མང་ཆེ་100་འདྲ་ཁྱད་པར་ཤོར་གྱི་འདུག་གོང་སྐད་ཆ་དྲིས་ཡིན་པ་ང་ཚོ་གི། ང་ཚོ་དེ་ད་ལྟ་ཁོང་ཚོ་ག་ཅིག་རྩི་ཤིང་བཏབ་ས་དེ་སྐོར་ར་རྒྱག་དེ་རྗེས་ལ་ང་ཚོ་དེ་སླེབས་ཡིན། ད་ལྟ་ཁོང་ཚོ་གིས་ཀོ་ཧྥི་མང་པོ་དཔེ་བཏབ་འདུག་དེ་གིས་ཁོང་ཚོ་གིས་ཀོ་ཧྥི་དཔེ་མང་པོ་བཟོས་ཤག་ར། ཀོ་ཧྥི་སྐམ་བྱས། དེ་ནས་ཤིང་ཏོག་སྡོང་པོ་འགའ་ཤས་སྐམ་བྱས། ཁོང་ཚོ་གིས་སྣུམ་བཟོས་ཡོད་ན་རེད། ཨ་ནི་འདི་གིས་ག་རེ། ཅ་ལག་འདྲ་མ་འདྲ་བཟོས་ཡོད་རྒྱུ་མང་པོ་བཟོས་ཤག་ཨ་ནི་ངས་ཏིས་རྣམ་པ་ལྷན་རྒྱས་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་ད་ལྟ་ངས་ཀྱིས་བརྙན་ཐུང་མང་པོ་རྒྱག་ཡིན་རོ། རྣམ་པ་ལྷན་རྒྱས་ཚོ་མཐོང་གི་ཡོད་ཀྱི་རེད་དེ། དེ་སྙིང་རྗེ་མོ་འདི་འདྲ་འདུག་སྟེ། ཨེ་འདྲ་སྙིང་རྗེ་མོ། ནས་གོང་ད་ག་ལོར་ཏག་ཏག་ཡིན་མེད་ང་ཞེ་དྲག་ཧ་གོ་མ་སོང་། མང་ཆེ་སྒོར་མོ་ཅིས། ཐུར་མ་འདྲ་ཡིན་ན་ཆུང་ཆུང་འདྲ་ཡིན་ན་ར་སྒོར་མོ་40་འདྲ་རེད་ཤག་ར། དེ་འདྲའི་ཆུང་ཆུང་འདྲ་ཡིན་ན་སྒོར་མོ་40་རེད་ཤག་ཨ་ནི་ཡང་དེ་ག་ལ་བ་རེད། ད་ལྟ་དེ་ཕོར་པ་འདྲ་ཡིན་ན་ད་དེ་ཕོར་པ་དེ་གོང་ཧ་གོ་མ་སོང་། ག་ཚོད་ཡིན་ན། ཤིང་གི་ཕོར་པ་འདུག་སྙིང་རྗེ་མོ་ཞེ་པོ་འདུག་དེ་འདི་ག་ཚོད་ཡིན་ན་ཞེ་དྲག་ཧ་གོ་མ་སོང་། ད་འདི་ཉོ་དགོས་བསམ་ཟེར་ར་ཡང་སྐད་ཆ་དྲིས་ནས་ད་ལྟ་ག་ཚོད་ཡིན། ད་འདི་ཕོར་པ་འདྲ་ཡིན་ན་སྒོར་མོ་650་རེད་ཤག་ཨ་ནི་འདི་སྣ་ཁ་འདྲ་མི་འདྲ་འདུག་བ། ང་འདི་ཡོད་སྙིང་རྗེ་མོ་གཏོང་སྟེ་ཆུང་ཆུང་ཞིག་འདུག་བ། འདི་ཕོར་པ་ཨེ་འདྲ་སྙིང་རྗེ་མོ་ཆུང་ཆུང་ཞིག་རེད་ཤག་འདི་སྒོར་མོ་ག་ཚོད་ཡིན་ན་ཧ་ཤི། ཨ་ནི་ད་འདི་ཅ་ལག་སྣ་ཁ་འཛོམས་པ། ཤིང་གི་བཟོས་རྒྱུ་ད་ཚང་མ་ཤིང་གི་བཟོས་རྒྱུ་ཨེ་འདྲ་སྙིང་རྗེ་མོ་འདུག་དེ། ཡོད་སྙིང་རྗེ་མོ། དེ་རྒྱ་གར་ནས་ཚོ་སིན་དུར་བཞག་ས་ཡིན་ས་རེད་ད། སིན་དུར་བླུག་ས་འགྲོ་དེ་རེད་ཤག་འདི་དཔེ་སྙིང་རྗེ་མོ་འདུག་དེ་སྡེར་མ་ཡི་འདུག་དེ། ཨ་མ་འདི་ཡི་འདུག་ཨ་མ་ནི་པད་མའི་ཧོན་དེ་རེད། སྒོར་ག་ཚོད་ཡིན། འདི་ཊེ་དེ་ཚོ་ལ་སྒོར་འདི་ཡིན་ས་རེད། 110་རེད། ཤིང་ག་ཞིག་དེ་རེད་རེད། ཨ་ནི་འདི་ཆེ་དེ་ལ་སྒོར་མོ་900། འོད་མང་པོ་འདུག་ད་འདི་ཡང་གསར་པ་འདྲ་ཅིག་རེད་ཤག་ད་ང་རང་ཆེད་དུ། དཔེ་སྙིང་རྗེ་མོ་བཟོས་ཤག་ལའི་ཅི། ཇ་ནང་བླུག་ཡག་ཨ་མ་འདི་གར་ད་དུང་པོ་ཧ་གོ་མ་སོང་། འདི་ལོང་། ཨ་མ་འདུག་ད་ཡིན་ན་སྣ་ཁ་འཛོམས་པ། ཅོག་ལེ་ཊི། འདི། ཤིང་ཏོག་འདྲ་མི་འདྲ་འདུག་སྟེ། དང་པོ། ཇི་ར་དང་འདི། ཨ་འདྲ་མང་པོ་འདུག་སྟེ། འདི་ཡང་འདི། བེང་ཀོག་ཅམ་པ་ལབ་ཤག་ད་འོ་འདི་རེད་ཤག་འདི། འདི་རེད་ཤག་མང་ཆེ་འདི་ཚོ་ཁ་ལག་ནང་བླུགས་ས་བི་རི་ཡ་ནི་དང་དེ་འདྲ་བཟོས་འདུག་ག་འདི། དེ་གི་ལོ་མ་འདི་ཚོ་དེ་མ་ས་ལ་ག་ཅི། དེ་མེ་ཏོག་དང་ཨ་མ་ད་ནི། ཡང་འདྲ་མི་འདྲ་ཡོད་ལ་སོ་ཨ་དེ། སྣ་ཁ་འཛོམས་པ་འདུག་ད། ཀོ་ན་སྟ་སྣུམ་དྲི་མ་སྣུམ་སྣུམ་ནི། སྣུམ་དྲི་མ། དེ་ཡག་པོ་དཔེ་འདུག་ད་འཆམ་ས་ལ་ཡག་པོ་དཔེ་འདུག་ར། དྲང་པོ་བཤད་ན་ཁ་ཤས་ཅ་ལག་ཉོ་ཡ་དགའ་བོ་ཡོད་བྱས། ཌེ་ཀོ་རེ་ཤན་ཅ་ལག་འདྲ་བོ་ད་ཉོ་ཡ་དགའ་བོ་ཡོད་བྱས། ཡང་ཁ་ཤས་ཝའིན་བཏུང་མཁན་དེ་འདྲ་ཡོད་ན་ཝའིན་ཏིས་གོང་ཏག་ཏག་འདྲ་བོ་རག་གི་འདུག་ད་དེ་ལ་གོང་ཁེ་པོ་འདྲ་བོ་སྒོར་མོ་100་200་དེ་འདྲ་ཁེ་ཡ་འདུག་ཨ་ནི་འཆམ་འཆམ་སླེབས་པའི་ཞོར་ལ་ཡང་སོ་སོ་ཁ་ཤས་བཏུང་མཁན་འདྲ་བོ་འདུག་ཨ་ཝའིན། མང་ཆེ་ཤིང་ཏོག་ག་ཅིག་རོ། ཕི་ལེ་ཝར་ཚང་མ་ཤིང་ཏོག་ག་ཅིག་རེད་ཤག་ཡག་པོ་དེ་འདྲ་འདུག་ཨ་ནི་དེ་ལ་སྣ་ཁ་འཛོམས་པ་དཔེ་མང་པོ་འདུག་ཅོག་ལེ་ཊི་འདུག་ཨ་ནི་ག་རེ། འབྲུ་རིགས་དེ་འདྲ་དཔེ་མང་པོ་འདུག་པི་ཀལ་སྣ་ཁ་མང་པོ་འདུག་སྣུམ་སྣ་ཁ་དཔེ་མང་པོ་འདུག་དེ་འདྲ་མང་པོ་འདུག་ཡ་ཡ་ད་ཐོན་འགྲོ་ཡ་ཡིན། སྐོར་ར་རྒྱབ་ད་ཚར་སོང་དེ། ད་གང་ནས་མར་ལེན་པ་ད་མར་ཐོན་འགྲོ་ཡ་ཡིན་ང་ཚོ། དེ་ནས་ནི་ཡར་འགྲོ་ཡ་རེད་ཤག་ཨ་བི་ཕོལ་ལ་ཡོད་རེད་ས། ཨ་བི་ཕོལ་ད་མཐོང་གི་ཡོད་ས་མ་རེད། ཨ་བི་ཕོལ། ད་དེ་ན་ང་ཚོ་འགྲོ་ཡ་རེད། དེ་ཊི་ཀེ་ཊི་ཏོག་འདུག་དང་པོ་ཉིད་ལ། མེན་ཊེན་ཀི་ལིན་ནེ་སི་དེ། དེ་རེད་འདུག་ཨ་བི་ཕོལ། ང་ཚོ་དེ་ག་རེ་ཕོལ་ཡིན་ན་ག་རེ་ད་ཕོལ་མིང་དྲན་པ་བརྗེད་ཤག་ད། དེ་འདྲ་སྙིང་རྗེ་མོ་བ། དེ་མགོ་ངས་ཡོད་སྙིང་རྗེ་མོ། ནི་སྐ། ཨེ་འདྲ་སྙིང་རྗེ་མོ་འདུག་ལེ། ཝ་ཊར་ཕོལ། མ། སྙིང་རྗེ་སྙིང་རྗེ། ཨེ་འདྲ་སྙིང་རྗེ་མོ་འདུག་ཨོ་མ། ཝའོ་དེ། ཝ་ཊར་ཕོལ་ང་ཡང་གང་འཛག་ལེན་པ་རེད། འདི་མ་ཏི་གི་རི་ག་ཅེ་འདི་ཕོར་ཊི་རེད་ཤག་མིའུ་ཛི་ཡམ་བྱས། ཨ་ནི་ཕོར་ཊི་དེ་འདྲ་སྐོར་ར་རྒྱག་ཡིན། འདི་མིའུ་ཛི་ཡམ་རེད་ཤག་ ནང་ལོགས་སྐོར་ར་བརྒྱབ་ནས་ཡང་ངས་སྟོན་གོ།